དུས་དང་རྣམ་པ་ཀུན་ཏུ་གངས་དཀར་པོའི་སྤྱི་སྟེགས་འདི་ལ་དོ་ཁུར་དང་རྒྱབ་སྐྱོར་གནང་བཞིན་པའི་གྲོགས་པོ་རྣམ་པ་དང་དྲ་གྲོགས་ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ད་ཐེངས་སི་ཁྲོན་ལྒང་དྲུག་འགྲན་བསྡུར་ཆེན་མོའི་ཁྲོད་དུ་དཀར་མཛེས་ཁུལ་ལྒང་དྲུག་རུ་ཁག་གིས་མཛའ་མཐུན་གྱི་ཨ་ལོང་སྦྲེལ་ཞིང་མཐུན་སྒྲིལ་གྱི་དར་ཆ་བསྒྲེངས་ནས། ཡིད་ཆེས་དང་སྤོབས་པས་ཁེངས་བཞིན་ལུས་རྩལ་བ་ཞིག་གི་ཁྱད་ཆོས་ངོམ་ཡོད་ལ། ལྷག་པར་དུ་གཞན་དང་མི་འདྲ་བར། རྒྱལ་ཕམ་གྱི་མཇུག་འབྲས་ཅི་ཞིག་བྱུང་རུང་ཟོལ་མེད་ཀྱི་སྙིང་སྟོབས་ལྡན་ལ། འགྲན་ཡ་ལ་བཅངས་པའི་ཡ་རབས་གུས་སྲོལ་དེ་དག་ཐུན་མོང་མིན་པའི་ཁྱད་ཆོས་ཤིག་ཏུ་བརྩི་ཆོག་ཆོག་ཡིན། དེའི་ཕྱིར་ཕ་ཡུལ་མི་མང་དང་གཞན་མི་ཚོས། ཁོང་ཚོ་ནི་དཀར་མཛེས་ཁུལ་སྐྱེ་ལྡན་ནོར་ནག་ལྒང་དྲུག་རུ་ཁག་ཡིན་ཞེས་ཀུན་གྱིས་བསྔགས་བརྗོད་བྱེད་བཞིན་ཡོད་པས། ད་ཐེངས་ཀྱི་ལྒང་དྲུག་འགྲན་བསྡུར་ཁྲོད་དུ་ཁོང་ཚོས་གཡུར་དུ་ཟ་བའི་གྲུབ་འབྲས་ཤིག་ལོན་པར་ང་ཚོས་སྙིང་ནས་སྨོན་འདུན་དང་རྟེན་འབྲེལ་ཞུ། སྐྱེ་ལྡན་ནོར་ནག་རུ་ཁག་ཤུགས་རྒྱོབ། ཤུགས་རྒྱོབ། ནམ་ཡང་ཡིད་ཆེས་ཡོད།